གོང་ས་མཆོག་གིས་ང་ཚོ་ཤ་རུས་ཁྲག་གསུམ་བོད་གངས་ཅན་པ་གི་མི་རིགས་ཡིན་པ་སྤོབས་པ་བྱ་དགོས་རེད་ཅེས་གསུངས་པ། ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཁང་དང་ཉེ་འཁྲིས་ཀྱི་བོད་ཀྱི་གཞུང་ལམ་ཞེས་པ་དབུ་འབྱེད་གནང་འདུག། རྒྱ་ནག་གཞུང་གིས་སློབ་མ་གི་དམངས་གཙོ་ལས་འགུལ་ལ་དྲག་གནོན་བྱས་ནས་མི་ལོ་30་འཁོར་བའི་སྐོར་གྱི་གནས་ཚུལ། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་རིང་ནི་རབ་གནས་ས་ཕག་ལོ་བོད་རྒྱལ་ལོ་2146་ཟླ་བཞི་པ་གི་ཚེས་1་དང་སྤྱི་ལོ་2010་གི་ཟླ་དྲུག་པ་གི་ཚེས་4་གཟའ་མིག་དམར་རེད། ང་ཚོ་བརྙན་འཕྲིན་གཟིགས་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ང་ཆོས་ཅན། ཟླ་འདི་གི་སྤྱི་ཚེས་3་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་རྒྱལ་ཁབ་བརྒྱད་ནས་ཆེད་ཕེབས་གནང་བའི་བོད་རིགས་སློབ་ཕྲུག་3000་ཙམ་ལ་ནང་ཆོས་ངོ་སྤྲོད་གནང་སྐབས། ང་ཚོ་ཤ་རུས་ཁྲག་གསུམ་བོད་གངས་ཅན་པ་གི་མི་རིགས་ཡིན་པ་སྤོབས་པ་བྱ་དགོས་རེད་ཅེས་བཀའ་སློབ་སྩལ་འདུག། ཞིབ་ཕྲ་བའི་གནས་ཚུལ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། ང་ཚོ་བོད་གངས་ཅན་པ་ཟེར་ནས་ང་ཚོའི་ཤ་རུས་ཁྲག་གསུམ་འདི་ཡི་དེ་བོད་ཀྱི་ཕ་མེས་ཀྱི་མེས་པོ་ཚོའི་ད་ཤ་ཁྲག་རུས་གསུམ་ནས་མར་བརྒྱུད་བསྡད་པ་ཅིག་རེད། ད་དེ་འདྲའི་གི་མི་རིགས་འདི་དངོས་གནས་རླབས་ཆེན་ཅིག་ཡིན་བསམ་པ་བྱས་ཁྱེད་རང་ཚོ་སྤོབས་པ་སྐོར་ད། བོད་མིའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱལ་ཁབ་བརྒྱད་ནས་ཆེད་ཕེབས་གནང་བའི་བོད་རིགས་སློབ་ཕྲུག་3000་ཙམ་ལ་ནང་ཆོས་ངོ་སྤྲོད་གནང་སྐབས། བོད་མི་གཞོན་སྐྱེས་ཚོས་རང་གི་ཤ་ཁྲག་རུས་གསུམ་བོད་གངས་ཅན་པ་གི་མེས་པོ་ཚོ་ནས་བརྒྱུད་པ་དང་། མི་རིགས་དེ་རླབས་ཆེན་ཡིན་བསམ་པའི་སྤོབས་པ་གནང་དགོས་པའི་བཀའ་སྩལ་བ་དང་ཆབས་ཅིག། ནཱ་ལེནྡྲ་ནས་དར་བའི་སེམས་ཁམས་རིག་པ་དང་ཚད་མ་རིག་པ། ལྟ་གྲུབ་ཀྱི་དམིགས་བསལ་ཆོས་དང་མ་འབྲེལ་བར། ཤེས་ཡོན་གྱི་སྡེ་ཚན་དུ་བཞག་སྟེ་བོད་མི་ཚོ་གི་འཛམ་གླིང་འདིར་ཞབས་འདེགས་སྒྲུབ་ཐུབ་པ་བཀའ་གནང་གི་འདུག། ནཱ་ལེནྡྲ་ནས་ཚུར་དར་བསྡད་པའི་གཅིག་སེམས་ཁམས་རིག་པ་དང་གཅིག། ཚད་མ་རིག་པ་དང་གཉིས། ཨེ་ནི་ལྟ་གྲུབ་དང་གསུམ། དེ་ཡི་དེ་དམིགས་བསལ་ཆོས་དང་མ་འབྲེལ་བྱས་ནས་ཨེ་ཁ་ཌེ་མིག་ཤེས་ཡོན་གྱི་སྡེ་ཚན་ནང་ལ་བཞག་ནས་ང་ཚོ་འཛམ་བུ་གླིང་འདི་སྒང་ལ་ཡ་ཏན་ཏན་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་ཏན་ཏན་འདུག་ཤེས་སོང་ང་། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ཟླ་6་པ་གི་ཚེས་པ་3་ཉི་མ་གོང་ས་མཆོག་གིས་དངུལ་ཆུ་རྒྱལ་སྲས་ཐོགས་མེད་བཟང་པོ་གི་ལག་ལེན་37་མ་གི་ཐོག་ནས་བོད་མི་སློབ་ཕྲུག་ཚོ་ལ་ནང་ཆོས་ངོ་སྤྲོད་ཐེངས་13་པ་གནང་སྐབས། བོད་མི་རིགས་འདི་མི་རིགས་རྙིང་ཁུངས་ཟིག་ཡིན་ན་ཡང་དེ་ཙམ་ལ་ངོ་མཚར་ཆེ་རྒྱུ་གང་ཡང་མེད་པར། མི་རིགས་དེས་ལོ་སྟོང་ཕྲག་ལྷག་རིང་གསར་གཏོད་ག་རེ་བྱས་ཡོད་མེད་ཀྱི་ཐད་དུ་བསམ་བློ་གཏོང་དགོས་གལ་ཆེ་བ་བཀའ་གནང་གི་འདུག། མི་རིགས་རྙིང་ཁུངས་ཡིན་པ་ཙམ་གྱིས་ངོ་མཚར་ཆེ་ཡ་དང་ཧ་ལས་ཡ་གང་ཡང་ཡོད་མ་རེད། མི་རིགས་འདི་ཨེ་ནི་ཅིག་ལོ་སྟོང་ཕྲག་ལྷག་གི་རིང་ལ་ཡ་ཨེ་ནི་ག་ཚོད་རེད་བས། གསར་གཏོད་ག་རེ་བྱས་འདུག་ག་འདི་བསམ་བློ་བཏང་བ་གལ་ཆེན་པོ་རེད་ཤག། ནང་ཆོས་ངོ་སྤྲོད་གོ་སྒྲིག་ཚོགས་ཆུང་གི་ཚུལ་ཁྲིམས་རྡོ་རྗེ་ལགས་ཀྱིས་ནང་ཆོས་ངོ་སྤྲོད་ཀྱི་ལོ་13་གི་རིང་སློབ་ཕྲུག་ཚོ་གི་ཀུན་སྤྱོད་དང་ཕན་སེམས། ཕན་ཚུན་རོགས་རམ་གྱི་དགོངས་པ་བཞེས་སྟངས་བཅས་ལ་ཕན་ཐོགས་ཆེན་པོ་བྱུང་བ་ངོ་སྤྲོད་གནང་གི་འདུག། སློབ་ཕྲུག་ཚོ་གི་ཀུན་སྤྱོད་རེད། ད་ག་ནང་བཞིན་སྤྱི་བཏང་གི་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་བཞེས་སྟངས་རེད། ཕན་སེམས་དང་བྱང་སེམས་དང་ཕན་ཚུན་ཕྱག་རོགས་གནང་ཡ་དང་དེ་འདྲའི་ཐོག་ལ་དཔེ་མངོན་གསལ་དོད་པོ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་དང་ང་ཚོ་གོ་སྐབས་འདི་འདྲ་རག་བྱས་ད་དེ་ལ་གསུང་ཆོས་ལ་ད་སླེབས་དུས་ག་ལ་ནི་བུ་ནམ་རྒྱུན་གྱི་བསམ་བློ་དང་མི་འདྲ་བ་ཅིག་བསམ་བློ་གསར་བ་འདྲ་འཁོར་ཡ་འདྲ་བོ་དང་ཨ་ནི་ཉི་མ་ཉིན་རེ་གི་བྱ་གཞག་ནང་ལོགས་ལ་ཨ་ནི་འགྱུར་ལྡོག་ཆེན་པོ་ཅིག་ཐེབས་རེད་བསམ་གྱི་འདུག། ཨ་ནི་ང་ཚོ་བོད་པ་ཡིན་པ་ཙམ་གྱིས་ཨ་ནི་ད་རེས་ཁ་སང་ཨ་ནི་བོད་པ་ལབ་དུས་ཨ་ནི་ནང་པའི་ཆོས་ཤེས་ཀྱི་ཡོད་པ་ཅིག་དང་ཨ་ནི་ནང་ཆོས་ལབ་དུས་བོད་པ་དང་འདྲེས་བསྡད་རྒྱུ་ཅིག་བརྩི་བཞག་དུས་དེ་གལ་ཆེན་པོ་ཡིན་པ་ཧ་གོ་ཡོད། ཨ་ནི་ད་དབྱིངས་སླེབས་ཡོང་གི་འདུག། ནང་ཆོས་ངོ་སྤྲོད་འདི་ལ་ཡུ་རོབ་རྒྱལ་ཁག་དང་བྱང་ཨ་མི་རི་ཁ། ཤར་ཨེ་ཤི་ཡ་བཅས་ཀྱི་རྒྱལ་ཁབ་ཁག་ནས་སློབ་ཕྲུག་200་བརྒལ་བ་བཅར་ཡོད་པ་དང་། རྒྱ་གར་ནང་གི་བོད་རིགས་སློབ་ཕྲུག་དང་ཕྱི་ནང་གི་མི་མང་ཚོ་བཅས་བསྡོམས་ན་མི་གྲངས་5000་ཙམ་བཅར་ཡོད་པ་མ་ཟད། ཉི་མ་གཉིས་པར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་གིས་ནང་ཆོས་ངོ་སྤྲོད་གནང་གི་ཡོད་པ་རེད། རྒྱ་ནག་གཞུང་གིས་མཚོ་སྔོན་གསེར་ཆེན་རྫོང་ཆ་ཆ་གྲོང་རྡལ་ཨེ་སྡེ་ཡུལ་ཚོ་གི་སྡེ་བ་ཞིག་གི་ཁྱིམ་ཚང་30་ལྷག་ལ་དབུལ་སྐྱོར་རོགས་དངུལ་རྒྱ་སྒོར་100000་རེ་སྤྲད་ནས་ཞི་ཅིན་ཕིང་གི་འདྲ་པར་ཁྱིམ་ཚང་ནང་མཐོ་ས་ཞིག་ཏུ་སྒྲིག་བཤམས་བྱེད་དུ་འཇུག་བཞིན་པ་རེད་འདུག། བོད་ནས་ཕྱི་ལོགས་ཀྱི་བོད་མི་ཞིག་བརྒྱུད་དེ་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་གནང་བ་ལྟར་ན། མཚོ་སྔོན་ཞིང་ཆེན་ཁོངས་ཀྱི་མཚོ་སྔོན་པོ་ལྷོ་རྒྱུད་ཀྱི་གསེར་ཆེན་རྫོང་ཆ་ཆ་གྲོང་རྡལ་ཨེ་སྡེ་ཡུལ་ཚོ་གི་སྡེ་བ་ཞིག་ཏུ་ཉེ་ཆར་ཁྱིམ་ཚང་30་ལྷག་ལ་གོང་རིམ་ནས་དབུལ་སྐྱོར་ལ་རྒྱ་སྒོར་100000་རེ་སྤྲད་ཡོད་པ་དང་། གལ་ཏེ་རོགས་དངུལ་དེ་དགོས་ཚེ་ཆ་རྐྱེན་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་འདྲ་པར་ངེས་པར་དུ་ཁང་པ་ནང་གི་མཐོ་ས་ཞིག་ཏུ་བཤམས་དགོས་པ་དང་། ཞི་ཅིན་ཕིང་གི་འདྲ་པར་སྒྲིག་བཤམས་མ་བྱས་ཚེ་རོགས་དངུལ་དེ་དག་སྤྲད་རྒྱུ་མིན་པའི་བཀའ་རྒྱ་བཏང་ཡོད་པ་རེད། ས་གནས་ཀྱི་མིང་བརྗོད་འདོད་མེད་པའི་བོད་མི་ཞིག་གིས་ས་གནས་ཀྱི་འབྱོར་བ་ཞན་པ་དང་འཚོ་བ་དཀའ་ཁག་ཡོད་པའི་མི་མང་དེ་དག་གིས་བཀའ་རྒྱ་དེ་དག་དང་ལེན་མ་བྱས་པ་ཐབས་མེད་ཆགས་ནས། ད་ལྟ་ཞི་ཅིན་ཕིང་གི་འདྲ་པར་ཐང་ག་ལས་མཐོ་བའི་ཁང་པ་གི་མཐོ་ས་ལ་པོ་ཏཱ་ལ་གི་པར་དང་མཉམ་དུ་བཤམས་ཡོད་པ་དང་། བོད་མི་དེ་དག་གིས་སེམས་ནས་དེ་ལྟར་གནང་འདོད་མེད་ཀྱང་འཚོ་བ་གི་ཆེད་དུ་དེ་ལྟར་མི་བྱེད་ཐབས་མེད་ཡིན་པའི་རྣམ་འགྱུར་སྟོན་བཞིན་འདུག་ཅེས་གསུངས་ཡོད། ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པ་གི་ཚོགས་ཁང་ཕུན་ཚོགས་སྡེ་བཞི་དངོས་སུ་དབུ་འབྱེད་ཀྱི་མཛད་སྒོ་ཚུགས་པའི་ཉིན་མོ། ཉེ་འཁྲིས་ཀྱི་གཞུང་ལམ་གྱི་མིང་ལ་Tibet Wayའམ་བོད་ཀྱི་གཞུང་ལམ་ཞེས་པ་དབུ་འབྱེད་གནང་འདུག། སྤྱི་ཟླ་6་པ་གི་ཚེས་2་གཟའ་ཉི་མ་ཉིན་མཁན་རིན་བསྟན་པ་གི་མངའ་བདག་དཔལ་ས་སྐྱ་གོང་མ་ཁྲི་ཆེན་མཆོག་དང་། དབུས་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་རྣམ་གཉིས་སྐུ་མགྲོན་གཙོ་བོ་ཆེད་ཕེབས་ཐོག། ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པ་གི་སྤྱི་ཁང་ཕུན་ཚོགས་སྡེ་བཞི་དབུ་འབྱེད་རྟེན་འབྲེལ་གྱི་མཛད་སྒོ་ཚུགས་ཡོད་པ་རེད། སྤྱི་ཁང་དབུ་འབྱེད་ཀྱི་མཛད་སྒོ་དང་སྟབས་བསྟུན་ཁུན་སི་གྲོང་སྡེ་ལས་ཁུངས་ཀྱི་སྐུ་ཚབ་དང་གྲོང་སྡེ་ལྷན་ཚོགས་ཀྱི་འཐུས་མི་སྐུ་ཞབས་ཇེ་མི་ཝན་སྦར་ནར་ལགས་ཀྱིས་སྤྱི་ཁང་ཕུན་ཚོགས་སྡེ་བཞི་གི་ཚོགས་ཁང་གི་ཉེ་འཁྲིས་སུ་ཡོད་པའི་32nd Avenue་ཞེས་པའི་གཞུང་ལམ་དེ་ལ་Tibet Wayའམ་བོད་ཀྱི་གཞུང་ལམ་ཞེས་གྲོང་སྡེ་ལས་ཁུངས་ནས་མིང་བསྒྱུར་བཀའ་འཁྲོལ་ལྡན་པའི་གསལ་བསྒྲགས་གནང་བ་དང་། དཔལ་ས་སྐྱ་གོང་མ་ཁྲི་ཆེན་མཆོག་དང་སྲིད་སྐྱོང་རྣམ་གཉིས་ནས་ལམ་གཞུང་དབུ་འབྱེད་གནང་འདུག། སྤྱི་ཁང་མཛད་སྒོ་དང་འབྲེལ་བའི་ཞིབ་ཕྲ་གི་གནས་ཚུལ་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དབུ་འབྱེད་ཀྱི་སྐུ་མགྲོན་གཙོ་བོ་འཁོན་རིགས་བསྟན་པའི་མངའ་བདག་དཔལ་ས་སྐྱ་གོང་མ་ཁྲི་ཆེན་མཆོག་དང་། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་རྣམ་གཉིས་གཙོས་བྱས་པའི་བྱང་ཨ་རིའི་བོད་མི་མང་སྤྱི་འཐུས་རྣམ་གཉིས་དང་། གཞན་ས་གནས་ཀྱི་གྲོང་སྡེ་ལས་ཁུངས་ཀྱི་མི་སྣ་དང་། འབྲེལ་ཡོད་ཀྱི་ཚོགས་སྡེ་ཁག་གི་སྐུ་ཚབ་ཀྱིས་བོད་མི་མང་པོ་འཛོམས་པའི་ཐོག་ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ལེགས་འགྲུབ་ཀྱི་རྟེན་འབྲེལ་གྱི་མཛད་སྒོ་ཞིག་ཚོགས་གནང་བ་དང་འབྲེལ། ཚོགས་ཁང་ཡོད་སའི་གཞུང་ལམ་གྱི་ཁ་བྱང་དེའང་Tibet Way་ཞེས་བོད་ཀྱི་ལམ་ཞེས་གསར་དུ་བཏགས་གནང་སོང་། དེ་ཡང་ཚོགས་མགོན་དུ་དཔལ་ས་སྐྱ་གོང་མ་ཁྲི་ཆེན་མཆོག་ནས་བཀའ་སློབ་ལམ་སྟོན་གནང་དོན་ལ། དེ་ནི་དེ་ལ་ད་ཆོས་དང་རིག་གཞུང་རྩ་ཆེན་པོ་དེ་གི་རྩ་བ་འདྲ་བོ་དེ་ག་འདྲ་ཞིག་ཐུག་གི་ཡོད་ཟེར་ན། རྩ་བ་འདྲ་བོ་དེ་སྐད་ཡིག་ལ་ཐུག་གི་ཡོད་རེད། ཟེར་ཙང་སྐད་ཡིག་དེ་བོད་སྐད་བོད་ཡིག་ཡག་པོ་ཞིག་མ་ཤེས་པ་ཡིན་ན་རྒྱ་ཆེ་ཚོད་ཆོས་དང་རིག་གཞུང་ཟེར་ཡ་དེ་སྤྲོས་བྲལ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཆོས་དང་རིག་གཞུང་གི་རྩ་བ་འདྲ་བོ་དེ་བོད་སྐད་བོད་ཡིག་ལ་ཐུག་གི་ཡོད་ཙང་། བོད་སྐད་བོད་ཡིག་ལྷག་པར་དུ་ཕྲུ་གུ་གཞོན་སྐྱེས་ཚོས་ངེས་པར་དུ་བོད་སྐད་དང་བོད་ཡིག་ཡག་པོ་ཞིག་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། མ་ཤེས་ན་སྔ་མ། ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་ཚོགས་ཁང་ལེགས་འགྲུབ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་འབྲེལ། བོད་རིགས་ནང་ཁུལ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་སྒོ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གི་ཐུགས་མ་ཕམ་པར་གནང་རྒྱུ་གལ་ཆེན་པོ་ཡིན་ཞིང་། ༸གོང་ས་མཆོག་ཐུགས་སྤྲོ་བོ་ཡོང་ན་སྐུ་ཚེ་ཡུན་རིང་བརྟན་གྱི་རེད་ཅེས་སོགས་གསུང་བཤད་གནང་སོང་། ཚང་མས་ཀྱིས་ད་ལྟ་བར་དུ་ཧུར་ཐག་འབད་ཐག་དང་དུ་བླངས་ནས་སྐུ་ལས་བསྐྱོན་པ་དེ་ལ་བསྔགས་བརྗོད་ཞུས་པ་དང་སྦྲགས། དེ་ནས་ཕ་མ་ཚོ་ཡིན་པ་ཡིན་ནའི་ཡང་གཟའ་སྤེན་པ་ཉི་མ་ལ་ད་སོ་སོ་སྤུ་གུ་སློབ་གྲྭ་ཁྲིད་ཡོང་དུས་དཀའ་ལས་ཡོད་རེད། རི་ལི་ནས་ཞོན་དགོས་ཀྱི་ཡོད་རེད། མོ་ཊ་ནང་ཡོང་དགོས་ཀྱི་ཡོད་རེད། བཏང་དགོས་ཀྱི་ཡོད་རེད། དཀའ་ལས་ཡོད་རེད་དེ། སོ་སོ་སྤུ་གུ་ལ་བོད་ཡིག་བསླབ་ཡས་དེ་དཔེ་གལ་ཆེན་པོ་རེད་ཤག། ཨ་རིའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་༸གོང་ས་མཆོག་གིས་སུའེ་ཏན་གྱི་བུ་མོ་ལོ་ཆུང་ཀྲེ་ཐ་ཐཱན་བརག་གིས་གོ་ལ་གི་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་སེལ་རྒྱུ་ལ་ལས་འགུལ་སྤེལ་བར་བསྔགས་བརྗོད་ཀྱི་ཕྱག་བྲིས་ཤིག་གནང་ཡོད་པའི་སྐོར་བློ་བཟང་ཡེ་ཤེས་ལགས་ཀྱིས་སྙན་སྒྲོན་གནང་གི་རེད། My name is Greta Thunberg. I am a climate activist from Sweden. གོང་དུ་གསུང་བཤད་གནང་མཁན་དེ་སུའེ་ཏན་གྱི་བུ་མོ་ལོ་ཆུང་གྷི་ཏྲ་ཐོན་བརག་ཡིན་པ་དང་། རང་ལོ་16་ཡིན་པའི་བུ་མོ་འདིས་ཕྱི་ཚེས་28་ཀྱི་ཉིན་ཨོ་སི་ཁྲི་ཡའི་རྒྱལ་ས་ཝི་ཡ་ན་ནང་སྐོང་ཚོགས་གནང་བའི་གནམ་གཤིས་འགྱུར་ལྡོག་འགོག་ཐབས་ཀྱི་R20་ཞེས་པའི་ལྷན་ཚོགས་ལ་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་དེ་ཆུང་ཆུང་ཞིག་མིན་པར་ཚང་མས་བློ་འཚབ་བྱ་དགོས་པའི་ཛ་དྲག་གི་དཀའ་ངལ་ཆེན་པོ་ཞིག་ཡིན་པ་དང་། དཀའ་ངལ་དེ་སེལ་ཐབས་སླད་འཛམ་གླིང་རྒྱལ་ཁབ་ཁག་གི་དབུ་ཁྲིད་རྣམ་པས་ཁ་ཙམ་མ་ཡིན་པར་དོན་དམ་པའི་ཕྱག་ལེན་དགོས་པའི་རེ་སྐུལ་ སེམས་འགུལ་ཐེབས་དགོས་པ་ཞིག་གནང་ཡོད་པ་རེད། This is the biggest crisis humanity has ever faced. བུ་མོ་ལོ་ཆུང་འདི་ཡིས་གསུང་བཤད་གནང་བའི་ལྷན་ཚོགས་དེར། རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཐོ་ནི་ཡོ་གུ་ཏེ་རོས་ཀྱིས་དབུས་པའི་སུའེ་ཏེན་རྒྱལ་ཁབ་ཀྱི་སྲིད་འཛིན་དང་། གཞན་ཡང་འཛམ་གླིང་རྒྱལ་ཁབ་ཁག་གི་སྐུ་ཚབ་སོགས་ཆེས་མཐོའི་མི་སྣ་ཆེས་མང་པོ་ཞིག་ཕེབས་ཡོད་པ་དང་། བུ་མོ་འདི་ཡིས་དུས་ཡུན་སྐར་མ་10་ཙམ་རིང་གནང་བའི་གསུང་བཤད་ཀྱི་ནང་། འཛམ་གླིང་གི་དབུ་ཁྲིད་ཁག་གིས་ཞལ་གཅིག་ནས་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་དེ་ཛ་དྲག་ཆེ་བའི་དཀའ་ངལ་གདོང་ལེན་དགོས་པ་ཞིག་ཡིན་པ་གསུང་གི་ཡོད་ལ། འོན་ཀྱང་། བཀའ་མོལ་དེ་གསུངས་པའི་དུས་ཡུན་སྐར་ཆ་འགའ་ཤས་ཀྱི་རྗེས་གནམ་ཐང་རྒྱ་སྐྱེད་གཏོང་རྒྱུ་སོགས་གསུངས་ཏེ། རང་ཉིད་སྒེར་གྱི་གནམ་གྲུ་བེད་སྤྱད་དེ་འཛམ་གླིང་ལ་སྐོར་སྐྱོད་གནང་བ་བཅས། ཕྱག་ལས་གནང་ཕྱོགས་དང་ཞལ་ནས་གསུངས་པའི་བཀའ་མོལ་གཉིས་མཐུན་གྱི་མེད་པ་གསུངས་ཡོད་པ་རེད། ཁོང་གིས་འཛམ་གླིང་གི་དབུ་ཁྲིད་རྣམ་པས་གོ་ལའི་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་སེལ་ཐབས་ལ་དགོངས་བཞེས་ཀྱིས་ཐབས་ལམ་འཚོལ་ཞིབ་གནང་གི་ཡོད་ཀྱང་། ཐབས་ཤེས་ཡག་ཤོས་དེ་ནི་མི་དམངས་མང་ཚོགས་ལ་དཀའ་ངལ་དེ་ཇི་ཙམ་གྱི་ཛ་དྲག་ཆེན་པོ་ཞིག་ཡིན་པ་ཇི་བཞིན་ངོ་སྤྲོད་གནང་ཐུབ་པ་ཡིན་ན། མི་དམངས་རང་ངོས་ནས་གང་འཚམ་དཀའ་ངལ་དེ་སེལ་ཐབས་ལ་འགན་འཁུར་གནང་གི་རེད་ཅེས་གསུངས་ཡོད་པ་རེད། དབུ་ཁྲིད་རྣམ་པས་བུ་མོ་དེའི་ལྷག་བསམ་ཟོལ་མེད་ཀྱི་རེ་སྐུལ་ལ་ཐུགས་ཁུར་ཆེན་པོས་གསན་ཡོད་པ་དང་། རྗེས་སུ་ཁོང་གིས་གསུང་བཤད་གྲུབ་པའི་རྗེས། ཚོགས་བཅར་མང་ཚོགས་ཡོངས་ནས་ཡར་ལངས་ནས་ལག་པ་ཚད་མས་བརྡབས་ཏེ་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་ཞིག་གསལ་སྟོན་གནང་ཡོད་པ་རེད། བོད་མིའི་དབུ་ཁྲིད་སྤྱི་ནོར་༧གོང་ས་མཆོག་ནས་ཀྱང་། བུ་མོ་འདི་ཡིས་གོ་ལའི་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་ལ་དོ་ཁུར་ཡོང་ཆེད་སྤེལ་བའི་ལས་འགུལ་ལ་ཐུགས་དགྱེས་ཚོར་ཆེན་པོ་བྱུང་སྟེ། སྤྱི་ཚེས་31་གི་ཉིན་བུ་མོ་ན་ཆུང་དེར་ཕྱག་བྲིས་ཤིག་གནང་ཡོད་པ་དང་། དེའི་ནང་བུ་མོ་ཁོང་ནས་གོ་ལ་སྤྱི་ལ་གནད་འགག་ཆེ་བའི་རྩ་དོན་དེའི་སྐོར་གཞན་ལ་སྐུལ་སློང་གི་ལས་འགུལ་སྤེལ་བར་བསྔགས་བརྗོད་ཡོད་ཅེས་བསྟོད་བསྔགས་རྒྱ་ཆེ་གནང་ཡོད་པ་རེད། བུ་མོ་ན་ཆུང་འདི་ཡིས་སྔ་ལོའི་དབྱར་ཁ་ནས་སུའེ་ཏེན་གཞུང་གི་གྲོས་ཚོགས་མདུན། རེས་གཟའ་པ་སངས་ནམ་ཡིན་ལ་School Strike for Climate སྟེ། གནམ་གཤིས་འགྱུར་ལྡོག་གི་ཐད་སློབ་ཕྲུག་གི་ལས་འགུལ་ཞེས་གཞུང་གིས་གནམ་གཤིས་འགྱུར་ལྡོག་འགོག་ཐབས་ཀྱི་སླད་ཕྱག་ལེན་དགོས་པའི་རེ་སྐུལ་ཞུས་པའི་ལས་འགུལ་སྤེལ་བཞིན་ཡོད་པར། ཁོང་གིས་སྤེལ་བའི་ལས་འགུལ་གྱི་ཤུགས་རྐྱེན་དེ། རྗེས་སུ་རྒྱལ་སྤྱིའི་ཁྱོན་ཡོངས་ཀྱི་ནང་སློབ་ཕྲུག་ཚོའི་ཁྲོད་དུ་རྒྱ་ཁྱབ་ཕྱིན་ཏེ། དཔེར་ན། འདི་ལོའི་ཕྱི་ཟླ་3་པའི་ཚེས་15འི་ཉིན་འཛམ་གླིང་ཡུལ་གྲུ་112་ཀྱི་ནང་སློབ་ཕྲུག་ས་ཡ་1་དང་འབུམ་4་ཙམ་གྱིས་ཁོང་གིས་སྐུལ་སློང་གནང་བའི་ལས་འགུལ་ལ་ཞུགས་ཏེ། སོ་སོའི་ས་ཁུལ་གྱི་འབྲེལ་ཡོད་སྲིད་གཞུང་ལ་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་སེལ་ཐབས་གནང་དགོས་པའི་ཞུ་སྐུལ་གྱི་ལས་འགུལ་ཤུགས་ཆེ་ཞིག་སྤེལ་ཡོད་པ་རེད། ༸གོང་ས་མཆོག་གིས་ཕྱག་བྲིས་ནང་། ཁོང་ནས་རང་དང་མཉམ་པའི་ན་གཞོན་ཚོའི་ཁྲོད་དུ་སེམས་འགུལ་དེ་ལྟ་བུ་ཐུབ་པར་བསྔགས་བརྗོད་དང་། ༸གོང་ས་མཆོག་གིས་གོ་ལ་དེར་གནོད་འཚེ་ཤུགས་ཆེ་ཤོས་གཏོང་མཁན་དེ་སྐྱེ་འགྲོའི་ཁོངས་ནས་མི་ཡིན་པར་སོང་། གོ་ལ་དེ་སྲུང་སྐྱོབ་བྱ་རྒྱུའི་ནུས་པ་དེ་ཡང་ང་ཚོ་རང་ཉིད་ལ་ཡོད་པ་ཞིག་རེད་ཅེས་གསུངས་ཡོད་པ་རེད། བུ་མོ་ན་ཆུང་དེ་ཡི་སེམས་ཁུར་ཆེ་བའི་ལས་འགུལ་དེར་ཡིད་འགུལ་ཏེ། འདི་ལོའི་སྤྱི་ཟླ་3་པའི་ནང་ནོར་ཝེའི་གྲོས་ཚོགས་ཀྱི་འཐུས་མི་གསུམ་གྱིས་ཁོང་ནོ་སྦེལ་ཞི་བདེའི་བྱ་དགའི་འོས་མིར་ཡང་མཚན་འདོན་གནང་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་ཞུ་མཁན་ང་བློ་བཟང་ཡེ་ཤེས་ཡིན། པེ་ཅིན་གནམ་བདེ་སྒོ་མོ་ཆེའི་ཀྲེ་ཅང་གི་ཐེན་ཅིན་གྱི་སློབ་ཕྲུག་གི་འགོ་ཁྲིད་ཀྲའོ་ཁྲང་ཆིང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་མོས་ཞུ་གི་ཡོད་པ་གསུངས་པ་དང་སྦྲགས། བོད་ལ་རང་དབང་མྱུར་དུ་ཐོབ་པའི་སྨོན་འདུན་ཞུ་གི་ཡོད་ཅེས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་བརྒྱུད་བོད་ནང་གི་བོད་མི་ཚོ་ལ་ཁོང་གི་སེམས་ཚོར་འགྲེལ་བརྗོད་གནང་ཡོད་པ་རེད། ཁོང་ནི་སྤྱི་ཟླ་6་པ་གི་ཚེས་1་ཉིན་ཨ་མི་རི་ཀ་ནུབ་ཕྱོགས་ཁ་ལི་ཧྥོར་ནི་ཡ་གྲོང་ཁྱེར་སན་ཧྥ་རན་སིས་ཀོ་ནང་། རྒྱ་མི་རིགས་དམངས་གཙོ་དོན་གཉེར་བ་ཚོགས་པ་འགའ་ཤས་ཀྱི་གོ་སྒྲིག་འོག་རྒྱ་རིགས་རྒྱ་སྐོར་ཞིག་གྲོང་ཁྱེར་དེ་གི་ཐང་ཆེན་ཞིག་ཏུ་འདུ་འཛོམས་ཀྱིས་ཀྲེ་ཅང་གི་ཐེན་ཅིན་རྗེས་དྲན་ཞི་ལྷོད་མར་མེ་ཁྲོམ་སྐོར་གྱི་ལས་འགུལ་ཞིག་སྤེལ་བ་དེའི་ནང་མཉམ་ཞུགས་གནང་མཁན་གྲས་སུ་ཡོད་པ་རེད། མར་མེ་ཁྲོམ་སྐོར་གྱི་ལས་འགུལ་དེའི་ནང་བྱང་ཁ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པ་དང་ཨ་མི་རི་ཀ་སློབ་ཕྲུག་བོད་རང་བཙན་ཚོགས་པ། སན་ཧྥ་རན་སིས་ཀོ་ས་གནས་གཞོན་ནུ་བཅས་བོད་མི་སྐུ་ཚབ་མི་ཉུང་བ་ཞིག་ཕེབས་ཞུགས་གནང་སྟེ་གདུང་སེམས་མཉམ་སྐྱེད་ཞུས་འདུག། པེ་ཅིན་གནམ་བདེ་སྒོ་མོ་ཆེའི་ཀྲེ་ཅང་གི་ལས་འགུལ་ལ་སྒྱུ་རྩལ་དང་རྩོམ་རིག་གཞས་སྣ་དང་དམངས་ཚོགས་ཀྱི་འདུ་འཛོམས་ལ་སོགས་པ་བརྒྱུད་དྲན་གསོ་དང་སྲུང་བརྩི་མཛད་ཀྱི་ཡོད་ནའང་། རྒྱ་ནག་ནང་ཀྲེ་ཅང་གི་ཐེན་ཅིན་གྱི་དུས་དྲན་སྐབས་དང་བསྟུན་དམ་དྲག་ཤུགས་ཆེ་མཛད་ཀྱི་ཡོད་པ་རེད། དེ་དང་ཕྱོགས་མཚུངས་ཀྲེ་ཅང་གི་ཐེན་ཅིན་ལ་དྲག་གནོན་མཛད་པ་དེ་རྒྱལ་ཁབ་ཀྱི་ཞི་ལྷོད་སྲུང་སྐྱོབ་ཆེད་དུ་ཡིན་ལུགས་ཀྲེ་ཅང་གི་ཐེན་ཅིན་གྱི་དུས་དྲན་ཉེ་བའི་གོང་རྒྱ་ནག་གི་བདེ་སྲུང་བློན་ཆེན་ཝེ་ཧྥེང་ཧེ་གིས་སིང་ག་ཕོར་དུ་མངའ་ཁུལ་རྒྱལ་ཁབ་ཀྱི་ཚོང་འབྲེལ་དང་བདེ་འཇགས་ཀྱི་ལྷན་ཚོགས་ཤིག་གི་ས་ལ་འགྲེལ་བརྗོད་གནང་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་གནམ་བདེ་སྒོ་མོ་ཨ་མ་གི་ཚོགས་པ་སྐོར་ལ་འགུལ་རིས་བརྙན་ཐུང་ཞིག་བཟོས་ཡོད་པ་གཟིགས་རོགས་ཞུ། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་གཞུང་ཚབ་པ་ཆེན་མོ་སེམ་བྷྲའུན་བྷེག་མཆོག་གིས་དབུ་བཞུགས་ཐོག་རྒྱ་ནག་གི་དྲག་རྩུབ་ལྡན་པའི་སྒྲིག་གཞི་ལ་གདོང་ལེན་བྱ་ཚུལ་ཞེས་པའི་བགྲོ་གླེང་ཞིག་ཨ་རིའི་རྒྱལ་སར་ཚུགས་པའི་སྐོར། ཆེད་གཏོང་གསར་འགོད་པ་བཀྲ་ཤིས་དབང་ཕྱུག་དང་པ་སངས་དོན་ལྡན་ལགས་རྣམ་གཉིས་ཀྱིས་ཕྱོགས་སྒྲིག་ཞུས་པ་དེ་གཟིགས་རོགས་གནང་། ཨ་མི་རི་ཀའི་རྒྱལ་ཡོངས་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གོ་སྒྲིག་ཞུས་པའི་གནམ་བདེ་སྒོ་མོ་ཆེའི་ཐང་ཆེན་ཐོག་ལ་མི་གསོད་ཁྲག་སྦྱོར་བྱུང་ནས་ལོ་30་འཁོར་བའི་དུས་སྐབས་ཀྱི་ཨ་ནི་བགྲོ་གླེང་ལྷན་ཚོགས་ཤིག་གི་སྐབས་ལ་ཡ། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ཆེས་མཐོའི་སྐུ་ཚབ་སྐུ་ཞབས་སེམ་བྷྲའུན་བྷེག་མཆོག་ནས་བོད་ནང་གི་གནས་སྟངས་ཁག་གསལ་སྟོན་གནང་བ་དང་སྦྲགས་བྱས། བོད་མིའི་ངོས་འཛིན་ཞུས་པའི་པཎ་ཆེན་རིན་པོ་ཆེ་འཕྲལ་དུ་གློད་གྲོལ་དགོས་ཀྱི་རེད་ཅེས་རྒྱ་ནག་གཞུང་ལ་ཡང་འབོད་སྐུལ་ཞུས་གནང་སོང་། We call upon the Chinese government to release immediately the Tibetan-recognized Panchen Lama. རྒྱ་ནག་གཞུང་གིས་1995་ལོར་དགུང་ལོ་6་ལ་སོན་པའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ནང་མི་སྐུ་འཁོར་དང་བཅས་པ་འཛིན་བཟུང་བཙན་ཁྲིད་ཀྱིས་གར་སོང་མེད་པར་གྱུར་ཞིང་། ད་ལྟ་སྐུ་འཚོ་བཞུགས་ཡོད་མེད་ཙམ་ཡང་ཤེས་རྟོགས་མེད་པ་དང་། རྒྱ་ནག་གཞུང་གིས་དེའི་ཚབ་ཏུ་པཎ་ཆེན་ཡང་སྲིད་ཅིག་བསྐོ་བཞག་བྱས་ཏེ། མཚམས་རེ་བོད་ཀྱི་གདན་ས་བཀྲ་ཤིས་ལྷུན་པོར་ཁྲིད་ཀྱི་ཡོད་པ་ནི་སྐུ་པར་སྒྲོན་རྒྱུ་ཙམ་གྱི་ཆེད་དུ་ཡིན་པ་ལས། དེ་མིན་གྱི་དོན་འབྲས་གང་ཡང་ཡོད་མ་རེད་ཅེས་གསུངས་པ་དང་སྦྲགས། བོད་མིའི་ངོས་ནས་ངོས་འཛིན་ཞུས་པའི་པཎ་ཆེན་རིན་པོ་ཆེ་ལམ་སེང་འཕྲལ་དུ་གློད་གྲོལ་དགོས་པའི་རྒྱ་ནག་གཞུང་ལ་འབོད་སྐུལ་ཞུ་གི་ཡོད་ཅེས་གསུངས་པ་དང་། We do not accept the Chinese government's རྒྱ་ནག་གཞུང་གིས་ཁོང་རང་ད་ཆ་ཤེས་ཡོན་སློབ་སྦྱོང་སྦྱང་བཞིན་ཡོད་པས། ཕྱི་ཕྱོགས་ནས་འབྲེལ་གཏུག་སུན་གཙེར་མི་བཟོ་རྒྱུ་བརྗོད་བཞིན་པ་དེར་རྩ་བ་ནས་ངོས་ལེན་བྱེད་ཀྱི་མེད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། The Chinese government has pushed thousands of monks and nuns out of their homes and སྐུ་ཞབས་སེ་མུ་ཨེལ་བྷྲའུན་བྷེག་མཆོག་གིས་ད་དུང་བོད་ཀྱི་གསེར་རྟ་བླ་རུང་སྒར་དང་ཡ་ཆེན་སྒར་ནང་དུ་དགོན་པ་གཏོར་བཤིག་དང་གྲྭ་བཙུན་སྟོང་ཕྲག་མང་པོ་ཕྱིར་འབུད་བྱས་པ་དང་། བོད་མི་150་ལྷག་གིས་རང་ལུས་མེར་སྲེག་བཏང་བ་ནི་རྒྱ་ནག་གཞུང་གི་དྲག་པོའི་སྲིད་བྱུས་ལ་མཐའ་འདོམས་ཀྱི་ངོ་རྒོལ་གྱི་རྣམ་པ་ཞིག་ཡིན་པ་གསུངས་པ་དང་། ད་ལྟ་རྒྱ་ནག་གཞུང་གི་བྱ་སྤྱོད་ལ་གཞིགས་ཚེ། མ་འོངས་༸གོང་ས་ཏཱ་ལའི་བླ་མ་མཆོག་གི་ཡང་སྲིད་ཕེབས་པའི་སྐབས་སུ་ཐེ་བྱུས་བྱེད་སྲིད་པའི་གནས་སྟངས་ཤིག་མངོན་གྱི་ཡོད་པས། རྒྱལ་སྤྱིའི་གཞུང་མང་ནས་བོད་མིའི་ལངས་ཕྱོགས་ལ་འགྲན་ཟླ་བྲལ་བའི་རྒྱབ་སྐྱོར་བྱེད་དགོས་པ་དང་། ཆོས་ཕྱོགས་ཀྱི་འགོ་ཁྲིད་དང་ཆོས་ཕྱོགས་ཀྱི་སློབ་གཉེར་ལ་རྒྱ་ནག་གཞུང་གི་ཐེ་གཏོགས་མི་ཡོང་བ་ཞིག་བྱ་དགོས་པའི་གོ་སྐོན་བྱེད་དགོས་པའི་འབོད་སྐུལ་གནང་སོང་། Over the past three decades, China has sought to emerge as a regional military hegemon. ཡང་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་མཐོ་རིམ་ཚོགས་མི་བོབ་མེ་ནན་ཌེས་ལགས་ཀྱིས། རྒྱ་ནག་ནང་དུ་ད་ཆ་གཅིག་སྡུད་དབང་འཛིན་གྱི་སྲིད་བྱུས་འཛིན་ཤུགས་ཆེ་རུ་འགྲོ་བཞིན་ཡོད་པ་མ་ཟད། རྒྱ་ནག་གི་དམར་པོའི་སྟོབས་ཤུགས་དེ་ཚོང་དོན་དང་འཕྲུལ་རིག་གི་ལམ་ནས་འཛམ་གླིང་གང་སར་ཁྱབ་བཞིན་ཡོད་པས། དམངས་གཙོའི་ལྟ་གྲུབ་ལ་ཉེན་ཁ་ཞིག་ཆགས་པ་དང་། བོད་མི་དང་ཡུ་གུར་བའི་ཐོག་ལ་རྒྱ་ནག་གཞུང་གིས་ལྟ་སྤྱོད་ངན་པ་བཟུང་སྟེ། མི་རིགས་ཀྱི་ཆོས་དང་སྐད་ཡིག་བཅས་པ་ངོ་བོ་ནག་བསུབ་གཏོང་བའི་སྲིད་བྱུས་འཛིན་བཞིན་པར་སྐྱོན་བརྗོད་གནང་ཞིང་། ཨ་མི་རི་ཀས་གཙོས་པའི་འཛམ་གླིང་གཞུང་མང་ནས་དོགས་ཟོན་བྱ་དགོས་པའི་ནན་སྐུལ་གནང་སོང་། Good afternoon, everyone. འདི་ལོ་ཨ་མི་རི་ཀའི་རྒྱལ་ཡོངས་དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་འཛམ་གླིང་གང་སར་དམངས་གཙོའི་ལས་དོན་གྱི་གཟེངས་ཐོན་ཕྱག་ལས་གནང་མཁན་ངོས་འཛིན་ཞུས་པའི་ཁོངས་སུ། རྒྱ་ནག་རོགས་སྐྱོར་ལས་དོན་ཚོགས་པའི་བོབ་ཝུ་ལགས་དང་། འཛམ་གླིང་ཝི་གུར་ལྷན་ཚོགས་ཀྱི་སྒྲོལ་ཀུན་ཨི་ས་ལགས། བོད་དོན་ལས་འགུལ་བསྟི་གནས་ཁང་གི་ལྷ་དོན་བཀྲས་མཐོང་ལགས་བཅས་གདན་འདྲེན་ཞུས་ནས། ཁོང་རྣམ་པའི་བགྲོ་གླེང་ནང་དུ་ལྷན་ཞུགས་ཀྱིས་གཏམ་བཤད་གནང་ཡོད་པ་རེད། You know, China has spent so long trying to get Tibet off the table. ལྷ་སྒྲོན་ལགས་ཀྱིས་རྒྱ་ནག་གཞུང་གིས་བོད་དུ་འཛིན་པའི་སྲིད་བྱུས་ཞིབ་ཕྲ་ངོ་སྤྲོད་གནང་ཞིང་། ལྷག་པར་དུ་བོད་འདི་ལོ་རྒྱུས་ཀྱི་ཐོག་ནས་རྒྱ་ནག་གི་ཆ་ཤས་ཡིན་པའི་རྒྱལ་རབས་ལོ་རྒྱུས་ལ་བསྒྱུར་བཅོས་གཏོང་ཐབས་ཀྱི་སྲིད་བྱུས་ཤིག་འཛིན་བཞིན་པ་དང་། ཐ་ན་བོད་ནང་གི་ས་ཁྲའི་ནང་གི་ཡུལ་ལུང་གི་མིང་ཡན་ཆད་ལ་རྒྱ་ནག་གི་ངོ་བོ་ལྡན་པའི་མིང་བཏགས་ཏེ། ཡོངས་ཁྱབ་ཡོང་ཐབས་བྱེད་བཞིན་ཡོད་པས། འདིའི་ཐད་ལ་འཛམ་གླིང་གཞུང་མང་ནས་ངེས་པར་དུ་བསྐྱར་ཞིབ་དང་དགོངས་པ་བཞེས་དགོས་ཀྱི་འདུག་ཅེས་འབོད་སྐུལ་གནང་གི་འདུག། Publicly, and that China sees that actually everything's on the table. པར་ལེན་ཕྱོགས་སྒྲིག་པ་པ་སངས་དོན་ལྡན་ལགས་དང་གསར་འགོད་པ་བཀྲ་ཤིས་དབང་ཕྱུག་ཡིན། རྒྱ་ནག་ནང་ཨ་པའོ་ཚོང་དོན་ཚན་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུས་བོད་པ་གི་གནས་ཚུལ་ནང་ཞིབ་བཤེར་བྱེད་ཀྱི་ཡོད་ལུགས་སྙན་ཐོ་བཏོན་འདུག། དེ་ཡང་ཊེབ་སེཊ་ཞེས་བོད་མི་གི་སྤྱི་ཚོགས་ནང་དྲ་རྒྱ་རང་དབང་དང་དྲ་རྒྱ་བདེ་འཇགས་སྲུང་སྐྱོབ་ཆེད་དམིགས་པའི་མཉམ་འབྲེལ་གྱི་ཞིབ་འཇུག་ཚན་པས་ཕྱི་ཟླ་5་པ་གི་ཚེས་31་ཉིན་སྙན་ཐོ་བཏོན་པའི་ནང་གསལ་ལྟར་ན། ཨ་རིའི་ཨ་པའོ་ཞེས་པའི་སྙན་གྲགས་ཅན་གྱི་ཀུ་ཤུ་རྟགས་ཅན་འཕྲུལ་རིག་ཚོང་གཉེར་ཚན་པས་རྒྱ་ནག་ནང་འཕྲུལ་རིག་དཔེར་ན་ལག་ཐོགས་ཁ་པར་དང་ཨའི་པེཌ། གློག་ཀླད་སོགས་ཀྱི་ནང་མཉེན་ཆས་བེད་སྤྱོད་དང་ཡང་ན་དྲ་ལམ་བརྒྱུད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་དང་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་། ཨ་རིའི་རླུང་འཕྲིན་ཁང་། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་། དེ་བཞིན་དབུས་བོད་མི་གི་སྒྲིག་འཛུགས་སོགས་བོད་དོན་དང་འབྲེལ་བའི་མཉེན་ཆས་27་ཕབ་ལེན་བྱེད་ཀྱི་མེད་པ་དང་འཚོལ་བཤེར་བྱས་པའི་སྐབས་བཀག་སྡོམ་བྱེད་ཀྱི་ཡོད་ལུགས་བཀོད་འདུག། སྙན་ཐོ་འདོན་མཁན་གྱི་ཉམས་ཞིབ་ཚན་པ་འབྲེལ་མཐུད་པ་རྡོ་རྗེ་ཕུན་ཚོགས་ལགས་ཀྱིས་ཨ་པའོ་ཚོང་དོན་ཚན་པས་བཀག་སྡོམ་བྱེད་དགོས་པའི་རྒྱུ་མཚན་རྒྱ་ནག་གི་ས་གནས་སྲིད་གཞུང་གི་ཁྲིམས་ལུགས་གཞིར་བཟུང་བརྩི་སྲུང་བྱེད་ཀྱི་ཡོད་ལུགས་འགྲེལ་བཤད་རྒྱག་གི་ཡོད་ཀྱང་། བྱ་སྤྱོད་ནི་ཕྱི་གསལ་ནང་གསལ་མེད་པ་ཞིག་རེད་འདུག། རྒྱ་ནག་ནང་ཨ་པོ་ཚོང་ཁང་དེ་དག་ནང་ཚོང་གི་ཚད་གཞི་འཕྲུལ་ཆས་ནང་བོད་པ་གི་གནས་ཚུལ་ལྟ་རྒྱུ་མེད་པ་ཞིབ་བཤེར་བཀག་འགོག་བྱས་པ་དེས་བོད་མི་ཚོར་གནས་ཚུལ་མཁོ་སྒྲུབ་བྱེད་ཀྱི་རང་དབང་ལ་འགོག་རྐྱེན་བཟོ་གི་ཡོད་རེད་ལ། དེ་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་དང་འགལ་གྱི་ཡོད་པ་རེད་ཅེས་སྐྱོན་བརྗོད་བྱས་འདུག། རྒྱལ་ཡོངས་ཆེན་མོའི་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོ་གི་འགྲན་བསྡུར་ཐེངས་25པ་དེ་འགོ་འཛུགས་གནང་བའི་སྐོར་བློ་བྷེ་ལགས་ཀྱིས་ཕྱོགས་སྒྲིག་བྱས་པ་དེ་གསན་གཟིགས་གནང་རོགས་ཞུ། སྤྱི་ཟླ་5པའི་ཚེས་པ་31ཉིན་གྱི་འགྲན་བསྡུར་དབུ་འབྱེད་ཀྱི་མཛད་སྒོ་འདིར། སྐུ་མགྲོན་གཙོ་བོ་ལ་ཆེད་ཕེབས་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས། བོད་མི་ཚོས་རྩེད་འགྲན་གྱི་སྐབས་སུ་ཀུན་སྤྱོད་ཀྱི་ཐོག་ནས་གཞན་ལ་མིག་དཔེ་བཟང་བོ་སྟོན་གལ་ཆེ་བ་ལམ་སྟོན་གནང་གི་འདུག། ང་ཚོ་བོད་པ་ལ་ངོ་མ་ཡོད་ན་མེད་ན་འདི་བཟང་སྤྱོད་རེད། འདི་ཚོའི་གྲས་དེ་མི་ལ་མིག་དཔེ་སྟོན་ཐུབ་པ་ཅིག་བཟོ་དགོས་ཡ་དེ་གནད་འགག་ཆེན་པོ་རེད། ད་རིང་ང་རང་ཚོ་བོད་པ་ནང་ཁུལ་ཙམ་མ་ཡིན་པར་མ་འོངས་པ་ལ་ག་པར་ཅིག་ང་རང་ཚོ་རྩེད་འགྲན་གནང་ག་ཕེབས་པ་ཡིན་ནའི། ཤོར་བ་ཡིན་ནའི་གང་ཅི་བོད་པ་འདི་གས་འདི་གི་རྩེད་མོ་རྩེ་བའི་སྐབས་ལ་ཚུལ་དང་མཐུན་པ་སྒྲིག་འཛུགས་དང་ལྡན་པའི་ཐོག་ནས་རྩེ་གི་འདུག་ཟེར་ཡ་ཅིག་བཟོ་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། རྐང་རྩེད་སྤོ་ལོའི་འགྲན་བསྡུར་འདི་གོ་སྒྲིག་གནང་མཁན་བོད་རྒྱལ་ཡོངས་རྩེད་རིགས་ལྷན་ཚོགས་ཀྱི་དྲུང་ཆེ་པ་སངས་ལགས་ཀྱིས། རྒྱལ་སྤྱིའི་ཐོག་བོད་མིའི་རྩ་དོན་དང་རིག་གཞུང་ཁག་སྟོན་སའི་སྡིངས་ཆ་གལ་ཆེ་ཤོས་དེ། རྩེད་འགྲན་འདི་གྲས་ཡིན་པའི་དཀའ་ལས་རྒྱབ་ཀྱི་ཡོད་པ་ངོ་སྤྲོད་གནང་གི་འདུག། བོད་པའི་གི་ད་གང་ལྟར་རྩ་དོན་དང་བོད་པའི་གི་ག་རེ་ཟེར་དགོས་རེད། ཅིག་རིག་གཞུང་དང་འདི་ཚོ་སྟོན་སའི་གི་ངེད་ཀྱི་ཆ་ནས་དེང་སང་གི་སྡིངས་ཆ་གལ་ཆེ་ཤོས་དེ་རྩེད་མོ་དེ་ཆགས་བསྡད་ཡོད་མཐོང་གི་འདུག། དེ་བྱས་ནས་ང་ཚོ་གི་ན་དཀའ་ལས་རྒྱག་གི་འདི་རང་རྒྱག་གི་ཡོད། གང་ཟེར་ན་ན་ནིང་ང་ཚོ་ཕ་གིའི་ཀོ་ལི་ཕའི་འགྲོ་བའི་སྐབས་སུ་ནས་དེའི་སྐབས་སུ་ནས་ཚོར་བ་མི་འདྲ་ཞེ་པོ་ཅིག་བྱུང་སོང་། རྩེད་འགྲན་འདི་ལ་བོད་མི་གནས་སྡོད་ཀྱི་ཡུ་རོབ་དབྱིན་ཇིའི་རྒྱལ་ཁབ་དང་བྱང་ཨ་མི་རི་ཁ། བལ་པོ་རྒྱལ་ཁབ་དང་རྒྱ་གར་བཅས་ནས་རྐང་རྩེད་སྤོ་ལོའི་རུ་ཁག་23མཉམ་ཞུགས་གནང་ཡོད་པ་དང་། རྩེད་འགྲན་ལ་ལྟད་མོ་བ་བུ་མོ་སྐལ་བཟང་ལགས་ཀྱིས། མོ་རང་སྔོན་མ་བུད་མེད་རྐང་རྩེད་སྤོ་ལོ་རྩེད་མཁན་ཟིག་ཡིན་པས། བོད་ཀྱི་བུད་མེད་ཚོ་ལ་ཡང་རྐང་སྤོལ་གྱི་རྩེད་འགྲན་འདི་འདྲ་ཡོད་ན་ཡག་པོ་འདུག་ཅེས་ངོ་སྤྲོད་གནང་གི་འདུག། ང་རང་སྔོན་མ་ནེ་ཤ་ནལ་ཊིམ་རྩེད་མཁན་ར་བུ་མོ། འོན་ཏེ་ཨ་ནི་ངའི་པོ་ཟི་ཤན་འདི་འདི་རེད། རའིཊ་ཝིང་རེད་ར། ཨ་ནི་ང་ཚོ་བུ་མོ་ཡོད་པའི་ཊིམ་ཡོད་ར། བུ་མོ་ཡོད་པའི་ཡང་གེམ་ཆེན་པོ་རོ་ཟེར་ན་ཡང་ཡག་པོ་དང་སྙིང་རྗེ་དང་། རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོ་འགྲན་བསྡུར་འདི་ནི་སྤྱི་ལོ་1981ལོར་རྒྱལ་ཡུམ་ཆེན་མོ་རྗེས་དྲན་གྱི་ཆེད་དུ་འགོ་འཛུགས་གནང་ཡོད་ཅིང་། ད་ལན་གྱི་རྩེད་འགྲན་འདིར་བོད་མི་4000ཙམ་སྤྲོ་སྣང་ཆེན་པོ་གི་སྒོ་ནས་བཅར་ཡོད་ཀི། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བདེ་དང་པར་བ་ལེགས་སྨོན་གཉིས་ཀ་ཡིན། ཐའེ་ཝན་དུ་རྒྱལ་སྤྱི་གི་ཆོས་དད་རང་དབང་ཚོགས་ཆེན་ཉིན་གསུམ་རིང་སྐོང་ཚོགས་གནང་ཡོད་ཅིང་། དབུ་འབྱེད་མཛད་སྒོར་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཡིན་ཝེན་མཆོག་ཆེད་ཕེབས་ཀྱིས་གསུང་བཤད་གནང་བ་དང་། ཁོང་གིས་རྒྱ་ནག་གི་གནད་དོན་སྐོར་གསུང་སྐབས། རྒྱ་ནག་ནང་གི་ཡེ་ཤུ་གི་ཆོས་པ་དང་བོད་བརྒྱུད་ནང་བསྟན། ཡུ་གུར་ཁ་ཆེའི་ཆོས་པ་ཚོ་ལ་དྲག་གནོན་བྱེད་བཞིན་པ་སྐྱོན་བརྗོད་གནང་འདུག། ཚོགས་འདུ་ཐོག་ཏུའང་གོང་ས་མཆོག་ནས་གསུང་འཕྲིན་གནང་བའི་ཐོག་ཐའེ་ཝན་དང་བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་རྣམ་གཉིས་ཀྱིས་ཀྱང་བོད་ནང་གི་གནད་དོན་ངོ་སྤྲོད་གནང་བ་སོགས་ཀྱི་སྐོར་ལ་ཚེ་བརྟན་སྒྲོལ་དཀར་ལགས་ཀྱིས་ཕྱོགས་སྒྲིག་ཞུས་པ་ཞིག་གསན་གཟིགས་གནང་རོགས་ཞུ། ཐའེ་ཝན་གྱི་ཤིན་ཀྲུའུ་གྲོང་ཁྱེར་དུ་ཐའེ་ཝན་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཞེས་པ་ཞིག་ཟླ་བ་5པའི་ཚེས་30ཉིན་ནས་སྐོང་ཚོགས་གནང་ཡོད་ཅིང་། ད་ཐེངས་ཀྱི་ཚོགས་འདུའི་ཐོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དམིགས་བསལ་གསུང་འཕྲིན་ཞིག་གནང་ཡོད་པ་འདི་བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ནས་ངོ་སྤྲོད་གནང་འདུག། ད་ལྟ་༸སྐྱབས་མགོན་རིན་པོ་ཆེ་གིས་མར་གསུང་འཕྲིན་གསོལ་རས་གནང་ཡོད་རེད། ཞེ་དྲག་དགའ་པོ་བྱེད་ཀྱི་འདུག། དེ་ནས་མཇུག་མ་༸སྐྱབས་མགོན་རིན་པོ་ཆེ་དངོས་སུ་ཆིབས་བསྒྱུར་གནང་ཐུབ་ཡས་ལ་ཡ་ཨ་ནི་རེ་བ་དང་འདོད་ཡང་ཞུ་གི་ཡོད་ཟེར་བྱས། དེ་ཁོང་ཚོས་ཤུགས་ཆེན་པོ་ཡང་སྙན་སེང་ཞུ་རོགས་བྱེད་ཟེར་བྱས་ལབ་སོང་། ༸གོང་ས་མཆོག་གི་གསུང་འཕྲིན་འདིའི་ནང་ཐའེ་ཝན་ནི་དམངས་གཙོའི་ནུས་པ་གོང་འཕེལ་གཏོང་མཁན་དང་འགྲོ་བ་མིའི་ཐོབ་ཐང་ལ་སྲུང་སྐྱོབ་བྱེད་མཁན་ཞིག་ལ་ངོས་འཛིན་གནང་གི་ཡོད་ལ། ཆོས་དད་རང་དབང་ནི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཞིག་ཡིན་ཞིང་། ཆོས་པ་ཞིག་གི་ངོས་ནས་བློ་སྦྱོང་བྱས་ཏེ་ཉིན་རེའི་འཚོ་བའི་ནང་ཉམས་ལེན་ཐུབ་རྒྱུ་གལ་ཆེ་ཡིན་པ་དང་། བྱམས་པ་དང་སྙིང་རྗེ་ཟུང་འབྲེལ་ཐོག་ནས་མི་ཕན་ཚུན་གུས་བརྩིའི་བསམ་བློ་གོང་མཐོར་འགྲོ་ཐུབ་པ་དང་། འགྲོ་བ་སྤྱིའི་འཕྲལ་ཕུགས་ལ་ཕན་པའི་ཞི་བདེ་གོང་འཕེལ་ཡོང་ཐུབ་རྒྱུར་ཐུགས་རེ་གནང་བཞིན་ཡོད་པ་བཀའ་གནང་འདུག་ལ། གོ་སྒྲིག་གནང་མཁན་ནས་གདན་ཞུ་གནང་ན་ཡང་དངོས་སུ་ཆིབས་བསྒྱུར་གནང་ཐུབ་མེད་པ་དེར་ཐུགས་ཕམ་བྱུང་ཡོད་པ་གསུང་འཕྲིན་ནང་བཀོད་འདུག། ད་རེས་ཀྱི་ལྷན་ཚོགས་ཐོག་ཐའེ་ཝན་ལ་ཡོད་པའི་བོད་ཀྱི་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ནས་བོད་ནང་གི་ཆོས་དད་རང་དབང་ཚུད་པའི་གནས་ཚུལ་ཁག་ཅིག་ངོ་སྤྲོད་གནང་ཡོད་འདུག། དེ་ཁོ་ལོ་རྒྱུས་ཐོག་རང་བཙན་ཡིན་པ་ཡིན་ཙང་དེ་ཆོས་དང་རིག་གཞུང་དེ་མ་ཉམས་པ་ནས་ད་ལྟ་བར་གནས་བསྡད་པ་ལ། ད་ལྟ་དེ་ནི་ད་འཆི་གསོན་ཆགས་འཇིག་གནས་སྟངས་ཆགས་བསྡད་རེད་ཟེར། འདི་ངས་དམིགས་བསལ་ག་རེ་བཤད་པ་ཡིན་ཟེར་ན། སྤྱིར་བཏང་ང་ཚོ་དེ་ཚོགས་འདུ་སྒང་ལ་མི་མང་པོ་ཅིག་གིས་འགྲོ་བ་མིའི་ཐོབ་ཐང་དང་དེ་ཚོ་བཤད་གི་འདུག་ཟེར། བོད་ཀྱི་གནས་སྟངས་དེ་འགྲོ་བ་མིའི་ཐོབ་ཐང་གནས་སྟངས་མ་རེད་ཟེར། འགྲོ་བ་མིའི་ཐོབ་ཐང་གནས་སྟངས་ཟེར་དུས་ཅིག་གནས་སྟངས་དེ་ཡག་པོ་འདུག་སྡུག་ཅག་འདུག་ཟེར་ཡ་སྐད་ཆ་རེད་བ། འོན་ཀྱང་ང་ཚོ་བོད་ཀྱི་གནད་དོན་དེ་འཆི་དང་གསོན་ཆགས་དང་འཇིག། ཨོ་ད་དེ་བོད་ཀྱི་རིག་གཞུང་དང་མི་རིགས་དེ་མེད་པ་བཟོ་ཡག་རྒྱ་མིའི་སྲིད་ཇུས་བྱས་བསྡད་ཡོད་པ་དེ་བྱས། ཐའེ་ཝན་གྱི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་འདི་དབུ་འབྱེད་གནང་སྐབས། ཐའེ་ཝན་གྱི་སྲིད་འཛིན་ཚའེ་དབྱིན་ཝེན་ཕེབས་ཏེ་གཏམ་བཤད་སྤེལ་ཡོད་པའི་ནང་། དམིགས་བསལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསུང་འཕྲིན་གནང་བར་ཐུགས་རྗེ་ཆེ་ཞུས་པ་དང་དུས་མཚུངས། རྒྱ་ནག་ནང་ཡེ་ཤུ་ཆོས་པའི་འདུ་འཛོམས་ལ་དྲག་གནོན་བྱས་པ་དང་། བོད་ནང་ནང་ཆོས་ལ་དམ་དྲག་ནན་པོ་བྱས་པ། ཡུ་གུར་མི་རིགས་ཀྱི་ཁ་ཆེ་བ་ཚོ་སློབ་གསོ་བསྐྱར་མའི་ར་བ་ཟེར་བར་བཅུག་པ་སོགས་ཀྱི་གནས་སྟངས་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་དོ་སྣང་དགོས་པ་གསུངས་འདུག་ཐའེ་ཝན་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཐོག་ཡུལ་གྲུ་ཁག་ནས་ཕེབས་པའི་མི་སྣ་ཚོས་རང་སོ་སོའི་གནས་སྟངས་ཀྱི་ཐོག་ནས་གསུང་བཤད་གནང་ཡོད་ཅིང་། བོད་དོན་སྐོར་ལ་མུ་མཐུད་བོད་མིའི་རང་སྲེག་ངོ་རྒོལ་ཚུད་པའི་ལས་འགུལ་རིམ་པ་ཁག་གླེང་ཡོད་འདུག་གཅིག་འདས་པའི་ལོ་60འི་ནང་ལ་ཡང་སྔོན་མ་རིག་གནས་གསར་བརྗེ་སྐབས་འདྲ་ནས་ཡིན་ན་ཡང་བོད་མི་འབུམ་12་ས་ཡ་1་དང་ད་20000་རེད་བ། དེ་འདྲའི་ཅིག་མེད་པ་ཕྱིན་པ་དང་། ཨ་ནི་དགོན་པ་གྲྭ་ཚང་རྩ་གཏོར་ཕྱིན་པ་དང་། ད་དེ་ཚོའི་སྐོར་དེ་ངས་ཚུགས་ཅིག་ལབ་ཡིན་ག་དེ་ནས་མར་ད་རྒྱ་ནག་གཞུང་གིས་དེ་ཚོའི་འོག་གནས་ཚུལ་སྐོར་ད་གང་སྡུག་སྦྱོང་བཏང་བ་དེ་ཚོའི་སྐབས་ནས་མར་གྲངས་བཅད་ཅིག་ཞུས་པ་ཡིན། ད་རེས་ཀྱི་ལྷན་ཚོགས་འདིའི་ཐོག་ཐའེ་ཝན་གྱི་སྲིད་འཛིན་བགྲེས་གཞོན་དང་། རྒྱལ་ཁབ་འདྲ་མིན་བཅུ་གྲངས་ཤིག་གི་གྲོས་ཚོགས་འཐུས་མི་དང་། ཆོས་ལུགས་མི་སྣ། སྲིད་དོན་མི་སྣ་སོགས་གནད་ཡོད་མི་སྣ་80་ལྷག་ཙམ་མཉམ་ཞུགས་གནང་ཡོད་ལ། གཙོ་བོ་རྒྱ་ནག་གི་ཆོས་དད་རང་དབང་སྐོར་ལ་བགྲོ་གླེང་ལྷུག་པོ་བྱུང་ཡོད་འདུག་ད་རེས་ཐའེ་ཝན་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་འདིས་ཐའེ་ཝན་ཡེ་ཤུ་ཚོགས་པ་དང་། རྒྱ་ནག་ལ་རོགས་སྐྱོར་ཚོགས་པ། ཐའེ་ཝན་ནང་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཐོག་སེམས་ཁུར་གནང་མཁན་གྱི་ཚོགས་པ་སོགས་མཉམ་འབྲེལ་འོག་སྐོང་ཚོགས་གནང་པ་ཞིག་རེད་འདུག་གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་བོད་བསྟན་སྲིད་ཀྱི་ཆེད་དུ་མ་ཧཱ་གུ་རུ་འབུམ་ཚོགས་ཐེངས་6པ་དེ་བཞིན་ཉེ་ལམ་སུད་སི་དང་ལི་ཐན་སི་ཐན་བོད་རིགས་མི་མང་གི་འགོ་ཁྲིད་འོག་ཚུགས་ཏེ་ལེགས་གྲུབ་བྱུང་འདུག་གསར་འགོད་པ་ར་སྒམ་ཚེ་རིང་ཕུན་ཚོགས་ལགས་ཀྱིས་འདིའི་སྐོར་ངོ་སྤྲོད་གནང་གི་རེད། སུད་སི་ལས་བྲེལ་ཤིན་ཏུ་ཆེན་པོ་ཚང་མ་དུས་ཚོད་ལ་དམ་འཛིན་གནང་དགོས་ཀྱི་ཡོད། འོན་ཀྱང་བོད་མི་རྣམས་ནས་ཉིན་གསུམ་དལ་བྲེལ་སྤངས་ཏེ་མ་ཧཱ་གུ་རུའི་འབུམ་ཚོགས་ཀྱི་ཚོགས་གྲལ་དུ་མཉམ་ཞུགས་ཀྱིས་ཚོགས་འབུམ་གྱི་དགོངས་དོན་དྲན་ཤེས་བག་ཡོད་དགེ་སྡིག་སྤང་བླང་གི་སྒོ་ནས་ཐབས་ཀྱི་རྫས་དང་ཤེས་རབ་ཀྱི་རྫས་ཐབས་ཤེས་གཉིས་སྨན་གྱི་རྫས་སྐྱབས་བཅས་དམིགས་པ་བརྟན་པོའི་སྒོ་ནས་བཛྲ་གུ་རུ་འགྲོ་གང་ཆེ་གྲངས་གསོག་དང་། དེ་བཞིན་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ་ཆེས་ཆེར་གསལ་མཛད་གངས་ཅན་བསྟན་སྒྲོན་མགོན་ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ་གསོལ་བ་འདེབས་སོ། བཞེད་དོན་ལྷུན་གྲུབ་ཤོག་ཅེས་ཞབས་བརྟན་གསོལ་འདེབས་ཀྱི་གཞུང་བསྲངས་ཏེ་ཚོགས་འབུམ་འབུལ་གནང་མཛད་པ་རྣམས་ཆོལ་ཁ་དང་ཆོས་ལུགས་ཀྱི་འཐེན་འཁྱེར་མེད་པའི་སྒོ་ནས་འབུལ་རྒྱུ་བྱུང་བ་འདི་ནི་ང་ཚོའི་གཟི་བརྗིད་ཡིན་ཅེས་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོས་གསུངས་སོང་། གཞུང་བའི་ཚོགས་རྣམ་པ་དེ་ད་ལྟ་དགེ་འདུན་པ་དང་བླ་སྤྲུལ་རྣམ་པ་ཚོ་ནི་ཆོས་བརྒྱུད་རིས་མེད་ཐོག་ནས་རེད། དེ་ང་ཚོའི་གཟི་བརྗིད་ཅིག་རེད། གཟི་བརྗིད་གཉིས་པ་དེ་ང་ཚོ་དེ་ཆོལ་ཁ་གསུམ་མཉམ་དུ་དེ་གནང་ཐུབ་ཡས་དེ་དང་ཆོལ་ཁ་གསུམ་གྱི་ནུས་པ་མཉམ་དུ་སྤུངས་བྱས་དེ་གནང་ཐུབ་པ་དེ་ང་ཚོ་དེ་སྒྲིག་འཛུགས་ངོས་ནས་ཞུ་བས་ན་དེ་གཟི་བརྗིད་དང་དེ་ལྗིད་ཁོག་ཆེན་པོ་ སུད་སི་ནང་མ་ཧཱ་གུ་རུའི་འབུམ་ཚོགས་འདི་བསྟན་སྲིད་ཀྱི་ཞབས་རིམ་སྤྱི་དོན་བསོད་ནམས་འབད་སྒྲུབ་ཞུ་རྒྱུའི་གཞི་རྟེན་ཡིན་ཙང་མི་མང་མི་རེ་ངོ་རེ་ནས་བློས་བཅད་ཞལ་འདེབས་ཕུལ་བའི་ཐོག་སུད་སྒོར་500་ནས་1000་བར་ཞལ་འདེབས་ཕུལ་མཁན་ཚོར་དབུ་བླའི་ཕྱག་ནས་ཐུགས་རྗེ་ཆེ་ཞེས་ཕྱག་འཁྱེར་བསྩལ་གནང་མཛད་པའི་རྗེས་གུས་པ་གསར་འགོད་པས་འབུམ་ཚོགས་ནང་མཉམ་ཞུགས་གནང་མཁན་ཁག་ཅིག་ལ་དགོངས་ཚུལ་དང་གཟིགས་ཚུལ་སྨོན་ལམ་ག་རེ་བསྐྱོན་ཡོད་དམ་ཞེས་བཀའ་འདྲི་ཞུས་པའི་བཀའ་ལན་དུ། ད་གཙོ་བོ་དེ་ང་སྨོན་ལམ་ག་རེ་རྒྱག་ཡོད། གོང་ས་མཆོག་ཨ་ནི་དགུང་ལོ་113་སྐུ་ཚེ་བརྟན་པ་དང་ཨ་ནི་གོང་ས། ད་ལོ་གི་ཁ་ལོ་རེད། དམིགས་ཡུལ་ལྟེ་བ་དེ་རྒྱལ་བ་རིན་པོ་ཆེ་དགོངས་ཀ་དེ་ལ་ཨ་ནི་དམིགས་བྱས་ནས་གསོལ་བ་སྨོན་ལམ་བཏབ་ཀྱི་ཡོད་ལ། ཨ་ནི་ང་རང་ཚོ་བོད་སྤྱི་པའི་དོན་དག་དང་ཚང་མའི་དོན་དག་ལ་ད་འདི་གུ་རུའི་སྔགས་འདི་ཚོ་ཁ་ལོ་རེ་བསག་ཡག་གི་གོ་སྐབས་ཡག་པོ་ཞིག་འདུག་འདི་སོ་སོ་ནང་ལ་གཅིག་པོ་ཡོང་གི་མེད་ཙང་འདི་འདྲས་མི་མང་མཉམ་དུ་འདུག་ད་རིང་ཧ་རུ་བ་རུ་ཕྱིན་བསགས་དུས་ཙང་འདི་ལ། ཨ་ནི་ད་ག་ནང་བཞིན་གྱི་ད་ང་རང་ཚོ་ལས་དོན་གྱི་བྱ་བ་ག་འདྲ་ཞིག་སྒྲུབ་པ་ཡིན་ནའི་རེད། དེ་ག་ཚང་མ་རྐྱེན་དང་བར་ཆད་ཚང་མ་ཟློག་ཡ་ཆེད་དུ་ང་རང་ཚོ་གི་ད་བསོད་ནམས་ཅིག་བསགས་དགོས་ཀྱི་ཡོད་རེད། འདི་གི་གོ་སྐབས་གཅིག་རེད་བསམ་གྱི་འདུག་མེ་ལོང་གི་ལེ་ཚན་ནང་སྨན་པ་བསྟན་འཛིན་མཐའ་ཡས་ལགས་བོད་ཀྱི་གསོ་བྱེད་སྨན་དང་རྒྱ་ནག་གི་སྨན་གཞུང་ཟུང་འབྲེལ་ཐོག་ལག་བསྟར་གྱིས་སྨན་བཅོས་གནང་བཞིན་ཡོད་པའི་སྐོར་གསར་འགོད་པ་བློ་བྷེ་ལགས་ཀྱིས་ངོ་སྤྲོད་གནང་གི་རེད། སྨན་པ་བསྟན་འཛིན་མཐའ་ཡས་ལགས་ཀྱིས་བོད་ནང་གི་སྨན་པ་གྲགས་ཅན་ཨ་ཁུ་བསྟན་ཁོ་ཚང་སོགས་ཚད་ལྡན་གྱི་བཤེས་གཉེན་སྨན་པ་དུ་མ་གི་ཞབས་ལ་གཏུགས་ཏེ། བོད་དང་རྒྱ་ནག་གི་སྲོལ་རྒྱུན་སྨན་བཅོས་ལག་ཐབས་བཅས་ལ་སློབ་སྦྱོང་གཏིང་ཟབ་ཀྱིས། རྒྱ་གར་དུ་སྨན་རྩིས་ཁང་གི་སྨན་པ་བཀའ་བཅུ་པ་སློབ་མཐར་སོན་རྗེས། སྨན་རྩིས་ཁང་གི་སྨན་ཁང་ཁག་ཏུ་མི་ལོ་27་གྱི་རིང་ནད་པ་ལ་སྨན་བཅོས་དང་གོང་ས་མཆོག་གི་སྐུ་བཅར་སྨན་པ་བཅས་གནང་བཞིན། ཕྱི་ནང་གི་ནད་པ་འདྲ་མིན་ལ་བྱམས་བརྩེ་ཆེན་པོ་གི་ཐོག་ནས། བོད་དང་རྒྱ་ནག་གི་སྲོལ་རྒྱུན་ལག་ཐབས་བརྒྱུད་དེ་སྨན་བཅོས་གནང་གི་ཡོད་ཅིང་། ལྷག་པར་ཁོང་གིས་རྒྱ་ནག་གི་སྲོལ་རྒྱུན་སྐམ་ཁབ་དང་མེ་བཙའི་བཅོས་ཐབས་དེ་ཚོ་བོད་སྨན་དང་ཟུང་འབྲེལ་གྱི་སྒོ་ནས་སོང་ན། ནད་རིགས་མང་བོ་ཟིག་གི་ཕན་ཐོགས་ཆེན་པོ་ཡོད་པ་ཁོང་གི་ཉམས་མྱོང་གིས་ར་སྤྲོད་བྱུང་བ་ངོ་སྤྲོད་གནང་གི་འདུག། སྤྱིར་བཏང་ཅིག་གི་སྐམ་ཁབ་ཁོ་རང་གི་ད་རྒྱ་ནག་འདྲ་བོ་ཡིན་ཅིག་གི་ སྐམ་ཁབ་ཁོ་རང་གི་མཐོ་སློབ་ཀྱི་སྐམ་ཁབ་ཁོ་རང་གི་སྨན་པ་ལོགས་སུ་ཡོད་རེད། སྐམ་ཁབ་གཅིག་པོ་མ་གཏོགས་བེད་སྤྱོད་མ་བཏང་མཁན་དེ་འདྲ་མང་པོ་ཡོད་རེད། རེད་ཡིན་ན་ཡང་ད་ང་རང་ཚོ་དེ་རིང་ནས་སྐམ་ཁབ་དེ་རིང་ནས་དཔེ་ཆེད་ལས་རང་དཔེ་གཏིང་ཟབ་པོ་གི་ཐོག་ནས་ཡོད་ར། འགྲོ་ཡ་གི་དུས་ཚོད་མང་པོ་དེ་ང་རང་ཚོ་བོད་སྨན་དེ་བོད་པའི་སྨན་གཞུང་གི་རིག་པ་དེ་ཟིན། དེའི་སྒང་ལ་དེ་ནས་བོད་སྨན་གྱི་སྨན་བཅོས་བྱས། བོད་སྨན་གྱི་ད་ཟས་དང་སྤྱོད་ལམ་སྨན་བཅོས་ད་གི་གཞི་བྱས་གི་བེད་སྤྱོད་བཏང་། དེ་ནས་གཅིག་གི་ཁ་ཐུག་ལ་འདིའི་སྐམ་ཁབ་ཀྱི་ལག་ཐབས་དེ་བེད་སྤྱོད་བཏང་། མཉམ་དུ་བེད་སྤྱོད་བསྡེབས་ཡོང་ན་ད་དམིགས་བསལ་གྱི་ནད་པ་མང་པོ་ལ་ཕན་ཐོགས་ཀྱི་འདུག་དམིགས་བསལ་གྱི་རྩ་དཀར་གྱི་ན་ཚ་ཡང་མགོ་ན་དེ་ཡ་ལ་སོགས་པ། དེ་ནས་དེ་ནང་བཞིན་ཡང་གྲིབ་སྐྱོན་ང་ཚོ་གྲིབ་སྐྱོན་ཕོག་བསྡད་ཀྱི་འདུག་གཟུགས་པོ་ཆ་ག་ཅིག་བཞད་འགྲོ་ཡ་ལ་སོགས་པ་གི་དེའི་རིགས་ལ་ཧ་ལས་པ་དམིགས་བསལ་གྱི་ཕན་པོ་ཡོང་གི་འདུག་སྤྱི་ལོ་1985་ལོར་སྨན་པ་བསྟན་འཛིན་མཐའ་ཡས་ལགས་མཛོད་དགེ་བཞག་སྡོམ་དུ་ཉམས་གསོ་ཏུ་བཏང་སྐབས། བུད་མེད་ནད་པ་ཧ་ཅང་ཚབས་ཆེན་ཟིག་སྨན་པ་གཏམ་ཁོ་ལགས་ཀྱིས་སྐམ་ཁབ་བརྒྱབ་སྟེ་མངོན་གསལ་དོད་པོའི་དྲག་སྐྱེད་བྱུང་བར་བརྟེན། སྐམ་ཁབ་ནི་སྨན་བཅོས་ལག་ཐབས་ཧ་ཅང་དམིགས་བསལ་བ་ཟིག་ཏུ་མཐོང་སྟེ། རྒྱ་ནག་གི་སྲོལ་རྒྱུན་སྐམ་ཁབ་ལ་སློབ་སྦྱོང་ཉམས་མྱོང་གསོག་འགོ་བཙུགས་ཡོད་པ་རེད། སྨན་པ་བསྟན་འཛིན་མཐའ་ཡས་ལགས་ཀྱིས་སྤྱི་ལོ་1987་ལོར་རྒྱ་གར་གྱི་ནང་བཙན་བྱོལ་དུ་ཡོང་སྐབས་ཀྱང་། དོ་སྣང་ཆེན་པོས་རྒྱ་ནག་གི་སྲོལ་རྒྱུན་སྐམ་ཁབ་ཀྱི་དེབ་ཁ་ཤས་བསྣམས་ཕེབས་པ་དང་མཚུངས། ཕྱིས་སུ་སྐམ་ཁབ་ཀྱི་དེབ་གཞན་ཁག་ཅིག་ཀྱང་ཁ་སྣོན་གྱིས། སྐམ་ཁབ་དང་མེ་བཙའི་བཅོས་ཐབས་ཟེར་བ་དང་། ཡང་སྐམ་ཁབ་དང་མེ་བཙའི་རྣམ་བཤད་དུ་འབོད་པའི་དེབ་ཆེན་པོ་གཉིས་རྩོམ་སྒྱུར་གནང་ཡོད་པ་རེད། རྒྱ་མིའི་གཞུང་གི་ད་དོན་ལྔ་སྣོད་དྲུག་གི་འགྲོ་སྟངས་ཟེར། དོན་ལྔ་སྣོད་དྲུག་གི་བྱེད་ལས། ཡང་དེ་དེ་ཟེར་ང་ཚོ་བོད་པ་ལ་དེ་འདྲའི་རང་ཤུགས་ཆེན་པོ་ཁ་གསལ་པོ་ཡོད་མ་རེད། ད་ནི་འདིའི་ནང་ལ་ཡང་རྒྱ་མིའི་དེའི་ནང་ལ་ཡང་དཔེ་ཡག་པོ་ཡོད་རེད། ཅིག་དོན་སྙིང་ག་ག་རེ་ཡོད། གློ་བ་ག་འདྲ་ཡིན་མིན་དེ་ནི་དོན་ལྔ་སྣོད་དྲུག་གི་སྐོར་དུ་དེ་ཁ་གསལ་པོ་ཡོད་རེད། སྨན་པ་བསྟན་འཛིན་མཐའ་ཡས་ལགས་ཀྱིས་བོད་སྨན་དང་སྐམ་ཁབ་ཀྱིས། དེང་དུས་ཕྱི་ལུགས་སྨན་གྱིས་ཕན་དཀའ་བའི་ནད་རིགས་མང་བོ་ལ་ཕན་གི་ཡོད་པས། ཁོང་གི་རེ་བ་ལ་སྲོལ་རྒྱུན་དང་དེང་རབས་ཕྱི་ལུགས་ཟུང་འབྲེལ་གྱི་སྨན་ཁང་ཆེན་པོ་ཟིག་བརྒྱབ་ཐུབ་ན། ཧ་ཅང་ཕན་ཐོགས་ཆེ་བར་མཐོང་བ་ངོ་སྤྲོད་གནང་གི་འདུག་ཅིང་། སྔོན་མ་ཨེམ་ཆི་བློ་བཟང་དབང་རྒྱལ་ལགས་བླ་སྨན་བཞེངས་ཤག་དེ་ཁོང་གིས་དེ་དཔེ་ཤ་ཁ་ཏག་ཏག་དེ་ནི་ཁ་ཆེམས་བཞག་ཡོད་རེད། ད་ང་ངོ་ནས་འདི་མི་ཚེ་འདི་ལ་ཅིག་དེང་སང་གི་ཚན་རིག་གི་སྨན་དང་ང་ཚོ་བོད་སྨན་གྱི་བོད་པའི་སྨན་རྩིས་ཁང་བོད་སྨན་གྱི་ཟུང་འབྲེལ་གྱི་སྨན་ཁང་ཆེན་པོ་ཟིག་རྒྱག་ཡ་ལ་ང་ཧ་ལས་པའི་རེ་བ་ཆེན་པོ་ཡོད། ང་ཅིག་འབད་བརྩོན་ཅི་ཡིན་རྒྱག་ད་ལྟ་སོང་ཙང་གི་ཁྱོན་ནས་བྱུང་མ་སོང་། ད་ཁྱོད་རང་ཚོ་ཅིག་དགོས་རེད་ལབ་སོང་། དེ་འདྲ་གསུངས་ཡོད་རེད། དེ་བྱེད་དུས་ང་ཚོ་དེང་སང་བསམ་བློ་བཏང་ནས་དངོས་གནས་དྲང་གནས་དེ་འདྲ་ཟིག་བྱུང་བ་ཡིན་ན། དཔེ་བརྟག་དཔྱད་བྱེད་ཡ་དང་དེར་ག་རེ་ཡོད་ན་ཕྱི་ལུགས་ཀྱི་ཆ་ཚང་ང་ཚོ་ཆ་རྐྱེན་ཚང་བྱས། དེ་ནས་དེ་མཉམ་དུ་ཡང་ཅིག་ཛ་དྲག་ཁ་ཐུག་ལ་སྨན་བཏང་དགོས་ཡ་ལ་སོགས་པ་དེ་འདྲའི་གང་ལ་གང་འཚམ་ཡོད་པ་བྱས། ད་གཙོ་ཆེ་ཤོས་དེ་སྨན་བཅོས་བྱེད་ཡ་དེ་ང་རང་ཚོ་བོད་སྨན་རང་གི་ལག་ལེན་བྱས། སྨན་ཨ་མ་རེད། སྨན་གྱི་ནང་ལ་ཐང་ཞེས་རི་བོ་སྡེ་དགེ་ལབ་ནས་སྨན་སྣ་ཁ་མང་པོ་བཟོ་བཏང་ཡོད་རེད། སྨན་པ་བསྟན་འཛིན་མཐའ་ཡས་ལགས་ནི་སྤྱི་ལོ་1965་ལོར་མདོ་སྨད་རྔ་བ་ཕྱུག་ཚང་དུ་འཁྲུངས་པ་དང་། ཡུ་རོབ་རྒྱལ་ཁབ་ཁག་འདྲ་མིན་དང་ཨུ་རུ་སུ་སོག་པོ་དང་ཐའེ་ཝན། སིང་ག་པོར་དང་ཐའི་ལེན་ཌི་སོགས་ཀྱི་ནང་གཏམ་བཤད་དང་ནད་པར་སྨན་བཅོས་སུ་སྐོར་སྐྱོད་གནང་མྱོང་ཡོད་པ་དང་། ད་ལྟ་བཞུགས་སྒར་བོད་ཀྱི་སྨན་རྩིས་ཁང་དུ་ཕྱག་ལས་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་བ་ལེགས་སྨོན་གཉིས་ཀ་གིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཡིན། རྣམ་པ་ཚོ་དེ་རིང་གི་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན། ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། རྗེས་མ་གི་ལས་རིམ་ནང་མཇལ་ཡོང་།